ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1989ལོ་རྒྱ་ནག་གི་སློབ་མའི་མང་གཙོའི་ལས་འགུལ་ལ་རྒྱ་ནག་གི་དམག་དཔུང་གིས་ལོ་དེའི་ཕྱི་ཟླ་6པའི་ཚེས་4ཉིན་དྲག་གནོན་བྱས་ནས་ལོ་30འཁོར་གྱི་ཡོད་པ་རེད། ཕྱི་ལོ་1989ལོ་གི་རྒྱ་ནག་གི་སློབ་མའི་མང་གཙོའི་ལས་འགུལ་ནི་ལོ་དེའི་ཕྱི་ཟླ་4པའི་ཚེས་15ཉིན་རྒྱ་ནག་ནང་ཆབ་སྲིད་ཀྱི་ལམ་ལུགས་ཕྱི་གསལ་ནང་གསལ་དང་གུ་ཡངས་ཀྱི་ཕྱོགས་སུ་བསྐྱོད་དགོས་པའི་ལྟ་བ་འཛིན་མཁན་རྒྱ་ནག་དབུས་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཧུའུ་ཡའོ་པང་འདས་གྲོངས་སུ་གྱུར་བར་སློབ་ཕྲུག་ཚོས་མྱ་ངན་གུས་འདུད་ཀྱི་ཆེད་དུ་ཁྲོམ་སྐོར་འགོ་བཙུགས་ནས་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་རིང་སློབ་ཕྲུག་གི་དབུ་ཁྲིད་དེ་མི་མང་ས་ཡ་གཅིག་ལྷག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ཕྱི་ཟླ་6པའི་ཚེས་4ཉིན་གྱི་ཞོགས་པར་མཚོན་ཆ་ཐོགས་པའི་རྒྱ་ནག་གི་དམག་དཔུང་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་འཛུལ་ནས་ངོ་རྒོལ་བྱེད་མཁན་ཚོ་ལ་གང་བྱུང་གི་མེ་མདའ་བརྒྱབ་ནས་དྲག་གནོན་བྱས་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བྱུང་བའི་6་4འི་དོན་རྐྱེན་དང་འབྲེལ་ནས་ཕྱི་ལོ་1989ལོ་རྒྱ་ནག་གི་སློབ་མའི་མང་གཙོའི་ལས་འགུལ་གྱི་བྱུང་རིམ་དང་ལས་འགུལ་དེའི་བྱེད་ནུས་ཀྱི་སྐོར་ལ་བོད་དང་རྒྱ་ནག་གི་གནད་དོན་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ཀུན་དགའ་བཀྲ་ཤིས་ལགས་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནས་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། ལའོ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་6་4འི་དོན་རྐྱེན་བྱུང་ནས་ལོ་30འགོར་གྱི་ཡོད་རེད། ད་དོན་རྐྱེན་དེ་བྱུང་ནས་ལོ་30འགོར་ཡོད་རེད། དེ་ཡིན་ན་རྒྱ་ནག་ནང་ན་ད་ལྟ་ཡིན་ན་གནད་དོན་དེའི་སྐོར་ལ་ཅིག་གླེང་སློང་བྱེད་ཡ་ར་དེ་འདྲའི་གི་གོ་སྐབས་བྱུང་གི་ཡོད་མ་རེད། ད་6་4ཟེར་ཡ་དང་། ཕྱི་ལོ་1989ལོ་གི་རྒྱ་ནག་གི་སློབ་མའི་དམངས་གཙོའི་ལས་འགུལ་ཟེར་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད། ལགས་རེད། ད་འདི་6་4འི་དོན་རྐྱེན་ཟེར་ནས་མི་འདུག་གང་ལྟར་89འི་སྤྱི་ཟླ་6པའི་ཚེས་པ་4ལ་ཡ། རྒྱ་ནག་གི་སློབ་ཕྲུག་གི་ཨ་ནི་དམངས་གཙོ་རྩོད་ལེན་གྱི་ལས་འགུལ་ལ་ད་དྲག་གནོན་བྱས་ལོ་30ཐམ་པ་ཏག་ཏག་འཁོར་གྱི་ཡོད་རེད་པ། ད་འདི་བྱུང་སྟངས་འདི་ག་འདྲས་བྱས་སྙིང་བསྡུས་རེ་ཞུས་པ་ཡིན་ན། དེའི་སྐབས་འདི་ལ་ཡ་ག་རེ་ཟེར་ན། 79ལོ་ལ་ཡ་ཨ་ནི་ཏེང་ཞའོ་ཕིང་གི་སྲིད་ཇུས་ཟིན་རྗེས། ཨ་ནི་རྒྱ་ནག་འདི་ཕྱི་ཕྱོགས་ལ་སྒོ་མོ་དབྱེ་བའི་སྲིད་ཇུས་ལག་ལེན་བསྟར་ཏེ་ཅིག་དུས་ཚོད་རེ་སྔས་མ་དང་བསྡུར་བ་ཡིན་ན་གུ་ཡངས་ངའི་དུས་ཚོད་རེ་གཅིག་སྐབས་དེ་དུས་ཆགས་བསྡད་ཡོད་རེད། 89འི་ལོ་དེ། ད་དེའི་སྐབས་ལ་ཡ་ག་རེ་རེད་ཟེར་ན། ད་ལྟ་ད་ཞིང་གཤེགས་རྒྱ་ནག་གི་དབུ་ཁྲིད་ཧུའུ་ཡའོ་པང་། ཨ་ནི་སྐབས་དེ་དུས་89འི་སྤྱི་ཟླ་4པའི་ཚེས་པ་15ལ་ཡ་ཁོ་རང་འདས་གྲོངས་སུ་གྱུར། ཨ་ནི་འདི་ལ་ཡ་སློབ་ཕྲུག་གི་གདུང་སེམས་མཉམ་སྐྱེད་ཀྱི་གནས་ཚུལ་སྤྱི་ཟླ་4པ་ནས་བྱས་རྗེས་ཨ་ནི་གདུང་སེམས་མཉམ་སྐྱེད་བྱས་ད་གང་ལྟར་སྤྱི་ཟླ་5པ་དང་ཟླ་བ་གཅིག་ལྷག་ཙམ་རིང་ག་ལ་ཡ་ལས་འགུལ་དེ་བྱུང་རྗེས་ཨ་ནི་མཐའ་མ་དེ་ལ་ཡ་སྤྱི་ཟླ་6པའི་ཚེས་པ་4ཉིན་ག་ལ་རྒྱ་ནག་གཞུང་གི་ངོ་བོ་དེ་ཨ་ནི་རྒྱལ་ཁབ་མགོ་རྟིང་སློག་ཡག་དང་གུང་ཁྲན་ཏང་སྟོབས་སྐྱོར་སློག་ཡག་གཏན་འཁེལ་བྱས་རྗེས་ཨ་ནི་6པའི་4ལ་ཡ་ཨ་ནི་སྐབས་དེ་དུས་ག་རེ་ཟེར་ན་མེ་མདའ་བརྒྱབ་རྗེས་དྲག་གནོན་བྱས་པ་རེད་བ། འདི་བྱས་ནས་6་4འི་དོན་རྐྱེན་ཟེར་ཡག་གི་བྱུང་སྟངས་འདི་བརྒྱུད་རིམ་སྙིང་བསྡུས་ཞུས་པ་ཡིན་ན་དེ་འདྲ་ཞིག་རེད། རེད། ད་རེད། ད་89ལོ་གི་སློབ་མའི་མང་གཙོའི་ལས་འགུལ་དེ་ཡིན་ན་ད་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་བཟུང་ནོ་གི་རྗེས་ནས་ད་ངོ་རྒོལ་ཤུགས་ཆེ་ཤོས་དེ་རེད་བ། ད་ཡིན་པ་ཡིན་ན་ཕྱི་ལོ་1987ལོ་གི་ཕྱི་ཟླ་9པའི་ཚེས་27ཉིན་བོད་ནས་ལས་འགུལ་དང་པོ་བྱུང་ཡོད་པ་རེད། ད་ག་ནང་བཞིན་གྱི་89གི་ཕྱི་ཟླ་3པའི་ཚེས་5ཉིན་ནས་བོད་ཀྱི་རྒྱལ་ས་ལྷ་ས་ནས་ངོ་རྒོལ་ཆེན་པོ་ཅིག་བྱས་ནས་ཨ་ནི་ཚེས་8ཉིན་ཁར་ད་དྲག་པོའི་ཁྲིམས་གཞི་བསྡམས་ནས་ཅིག་ད་བོད་ནང་ལ་ཅིག་དེ་འདྲའི་གི་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་བ་རེད། དེའི་རྗེས་ནས་ཟླ་བ་གཅིག་ལྷག་གི་རྗེས་ནས་པེ་ཅིན་ནས་དོན་རྐྱེན་དེ་བྱུང་བ་རེད། ཨ་ནི་བོད་ནང་ནས་ཅིག་བྱུང་བའི་རྒྱ་ནག་ལ་ངོ་རྒོལ་བྱེད་ལས་འགུལ་དེའི་གི་ཅིག་རྒྱ་ནག་གི་མང་གཙོའི་ལས་འགུལ་ལ་ཤུགས་རྐྱེན་འདྲ་བོ་ཐེབས་ཡོད་པ་རེད་བསམ་གི་འདུག་བས། དེ་ད་87 88 89བྱས་ཨ་ནི་89འི་སྤྱི་ཟླ་3པའི་ནང་ལ་བྱུང་ནས་ཨ་ནི་བོད་ལ་ཡ་དྲག་པོའི་ཁྲིམས་གཞི་བསྡམས་པ་རེད་པ། སྤྱི་ཟླ་3པའི་ནང་ད་དེ་ནས་ཟླ་བ་གཅིག་རྗེས་ལ་ཡ་ཨ་ནི་ཧུའུ་ཡའོ་པང་དགོངས་པ་རྫོགས་རྗེས་གནས་ཚུལ་དེ་བྱུང་བ་རེད་པ། ལའོ། ད་ཕྱིས་སུ་89འི་དོན་རྐྱེན་དེ་བྱུང་ནས་ཨ་ནི་རྒྱ་རིགས་བཙན་བྱོལ་དེ་ཕྱི་རྒྱལ་ལ་ཡ་འགོ་ཚུགས་པ་རེད། དེ་ནས་ང་ཚོ་དེ་བར་སླེབས་ནས་རྒྱ་རིགས་བཙན་བྱོལ་མང་པོ་ཐུག་ཡོད་པའི་སྐབས་ལ་ཡ་ད་སྐབས་དེའི་ལས་འགུལ་ནང་ལ་ཞུགས་མཁན་དེ་ཚོས་ལབ་ཡོང་དུས་སྐབས་དེ་དུས་བོད་ལ་བྱས་པའི་གནས་ཚུལ་འདི་ཨ་ནི་ཁོང་ཚོ་སྐབས་དེ་དུས་པེ་ཅིན་ནས་ཧ་གོ་སོང་། དེ་འདྲ་ཡིན་དུས་ད་དངོས་གནས་མང་ཚོགས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། སྐད་འབོད་བྱས་རྗེས་གཞུང་ལ་དགོས་འདུན་བཏོན་ཡ་དེ་གལ་ཆེན་པོ་རེད་ཅེས་ཁོང་ཚོའི་བསམ་བློའི་ནང་ལ་ཡ་ཤུགས་རྐྱེན་དེ་འདྲ་བྱུང་ཡོད་རེད་བྱས་རྗེས་རྒྱ་མི་དངོས་སུ་ཞུགས་མཁན་དེ་འདྲ་གི་ཕྱིས་སུ་ད་ང་ཚོ་ཨ་མི་རི་ཀ་དེ་བར་ཐུག་དུས་དེ་འདྲའི་འགྲེལ་བཤད་རྒྱབ་མཁན་བྱུང་སོང་། བྱས་ཙང་འདི་འདྲ་ཡིན་དུས་59ནས་ཅིག་བརྩིས་པ་ཡིན་ན་ད་བོད་ནང་ལ་ག་གེ་བྱུང་ཡོད་མ་རེད། 87 88 89བྱུང་། ཨ་འདི་ནས་ལོ་གསུམ་དུ་བྱུང་བའི་རྗེས་ལ་ཡ་ཨ་ནི་ཧུའུ་ཡའོ་པང་སྐབས་དེ་དུས་དྲན་གསོ་བྱེད་དུས་ཧུའུ་ཡའོ་པང་བོད་ལ་ཕེབས་སྲིད་ཇུས་དེ་ལྷུག་ལྷུག་འདི་འདྲའི་གི་གནས་ཚུལ་བསྟན་ཡོང་དུས་ཨ་ནི་བོད་ཀྱི་ཞི་རྒོལ་དེ་རྒྱ་ནག་ལ་ཏན་ཏན་གྱི་བསམ་བློའི་ནང་ལ་ཡ་རྒྱ་རིགས་ཚོའི་བསམ་བློའི་ནང་ལ་ཤུགས་རྐྱེན་དེ་ཐེབས་ཤག་བསམ་བསམ་ཞིག་འདུག་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཧུའུ་ཡའོ་པང་སྐབས་དེ་ཕྱི་ལོ་1980ནང་ལྷ་ས་ལ་ཕེབས་བྱས་ནས་ད་ཅིག་གུ་ཡངས་ཀྱི་སྲིད་བྱུས་ཅིག་བཟུང་ནས་ཅིག་བོད་ནང་ན་ཡོད་མཁན་གྱི་དམག་དཔུང་དང་རྒྱ་རིགས་ལས་བྱེད་པ་མང་པོ་ཅིག་རྒྱ་ནག་ཕྱིར་འཐེན་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟ་བར་དུ་ང་ཚོ་དབུས་གཞུང་ནས་རོགས་པ་བྱེད་ཡ་དེ་ ཨ་ནི་ཡར་ཀླུང་གཙང་པོ་ནང་གཡུག་བཞག་ཡིན་པས་དཔེ་ཆ་ཁང་ག་དེ་འདྲའི་གི་ཅིག་ད་བཀའ་བཀྱོན་ནང་དེ་འདྲའི་ཅིག་བར་དེ་བཞིན་དུ་ཧུའུ་ཡའོ་པང་རང་བཞིན་གི་ཅིག་གུ་ཡངས་པོ་འཛིན་མཁན་ཆབ་སྲིད་པ་ཅིག་རེད། ཨ་ནི་ད་ཧུའུ་ཡའོ་པང་འདས་གྲོངས་སུ་གྱུར་ཡ་དེའི་གི་ཨ་ནི་དེ་འདྲའི་གི་ལས་འགུལ་ཆེན་པོ་ཞིག་བྱུང་དགོས་ཡ་དེ་ག་རེ་ཐུག་ག་རེད་བསམ་གི་འདུག་དེ་རྒྱུ་མཚན་གཙོ་བོ་འདི་རེད། ད་ད་ལྟ་རྒྱ་ནག་1949ནས་ཀྱང་རྒྱ་ནག་དམར་པོ་ཚུགས་ནས་ད་ལྟ་བར་དུ་ད་ལོ་70ཙམ་ཞིག་འགྲོ་གི་ཡོད་རེད། དེ་གའི་ནང་ལ་ཡང་ཁྱོན་བསྡོམས་པས་ད་རྒྱ་ནག་གི་འགོ་ཁྲིད་རེད་ཟེར་བ་ཡིན་ན་མི་རབས་ལྔ་བྱུང་བསྡད་ཡོད་རེད་ད་ལྟ་བར་དུ། མི་རབས་ལྔ་དེ་གའི་ནང་ལོགས་ལ་ཡང་བལྟས་པ་ཡིན་ན་ཏོག་ཙམ་བསམ་བློ་གུ་ཡངས་པོ། ཨ་ནི་སྲིད་ཇུས་ཡིན་ནའི་ཏོག་ཙམ་ལྷུག་ལྷུག་ཟིན་དགོས་ཡ་ལ་ཡང་འདོད་པ་ཡོད་མཁན། ལྷག་པར་དུ་མང་ཚོགས་ཀྱིས་མ་འདོད་པའི་དགྲ་ག་རེ་ཡོད་ནའི་དེ་གས་དེ་བཤད་བཅུག་དགོས་རེད་ཟེར་བྱས་ལབ་མཁན་དེ་རྒྱ་ནག་ནང་ལ་ཡང་འགོ་ཁྲིད་གཉིས་རེད། གཅིག་དེ་ཧུའུ་ཡའོ་པང་རེད། གཅིག་དེ་ཀྲའོ་ཏི་ཡང་རེད། ད་ག་ནང་ལྟར་གྱི་དེ་འདྲ་ཡོད་པའི་སྐབས་དེ་ལ་ཡང་ཧུའུ་ཡའོ་པང་གི་སྐབས་དེ་ལ་ཡང་ཨ་ནི་བོད་ཀྱི་གནད་དོན་ལ་ཡང་ཨ་ནི་ཡིན་གཅིག་མིན་གཅིག་དེ་དོ་སྣང་བྱེད་དགོས་འདུག་ཟེར་བྱས་ཨ་ནི་ཀྲུང་དབྱང་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དང་པོ་དེ་སྐབས་དེ་དུས་ཧུའུ་ཡའོ་པང་ཚོགས་པ་རེད། ཚོགས་བྱས་བྱས་ཨ་ནི་ད་ལྟ་བོད་ལ་ཡར་སླེབས། ད་ལྟ་ས་གནས་ཚང་མ་ལ་ཡར་ལྟ་སྐོར་བྱས་ཞིབ་འཇུག་བྱས་ནས་ཨ་ནི་ད་ལྟ་ཁྱེད་རང་བཀའ་གནང་ན་ཀྲུང་དབྱང་ནས་ཞེ་པོ་ཅིག་རོགས་པ་བྱས་ཡོད་དེ་དེ་གས་བོད་ཀྱི་ས་ཁུལ་ལ་ཡར་བབས་མི་འདུག་དེ་གས་ཡར་ཀླུང་གཙང་པོའི་ནང་གཡུགས་པ་རེད་ཟེར་བྱས་དེ་འདྲས་ཀྱི་གུ་ཡངས་པོ་ཡོད་མཁན་གཅིག་ཨ་ནི་གཉིས་ནས་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་ག་རེ་ཟེར་ན་དཔེར་ན་ཀྲའོ་ཏི་ཡང་ཆ་བཞག་པ་ཡིན་ན་ཨ་ནི་སློབ་ཕྲུག་གི་དོན་རྐྱེན་ལ་ཡང་དྲག་གནོན་བྱས་ན་འགྲིག་གི་མ་རེད་ཟེར་མཁན་གཉིས། ད་གང་ལྟར་ཕྱི་ལོགས་དངོས་སུ་དོན་མ་ཐོན་ཅིག་རེད་མ་གཏོགས་སྐབས་དེ་དུས་དམག་མིའི་ནང་ནས་སློབ་ཕྲུག་ལ་དྲག་གནོན་བྱས་ན་འགྲིག་གི་མི་འདུག་ཟེར་མཁན་དང་། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཧུའུ་ཡའོ་པང་ལ་ཡང་ཉེས་མིང་དེ་ག་རེ་བཙུགས་པ་རེད་ཟེར་ན། འབྱོར་ལྡན་གྲལ་རིམ་གྱི་རང་དབང་ཅན་ལ་ཡང་ཨ་ནི་དགག་པ་རྒྱག་ཡ་དེ་ནུས་ལྡན་ཅིག་ཡོང་གི་མི་འདུག་ཟེར་བྱས་བྱས་ཨ་ནི་ཧུའུ་ཡའོ་པང་ཏང་ནང་ནས་ཕྱིར་འབུད་བྱས་གོ་གནས་གཡུགས་པ་རེད། དེ་འདྲས་ཡིན་དུས་ད་རྒྱ་རིགས་སློབ་ཕྲུག་ཚོས་འདི་ལ་ཡང་ཞེ་པོ་ཅིག་རིན་ཐང་བྱས་ནས་ཨ་ནི་4་པའི་15ལ་ཡང་ཧུའུ་ཡའོ་པང་འདས་གྲོངས་ཕྱིན་པའི་རྗེས་ལ་ཡང་ཨ་ནི་འདི་ལ་ཡང་དྲན་གསོའི་རྣམ་པ་བྱས། ཨ་ནི་དེ་ནས་སློབ་ཕྲུག་མང་རུ་མང་རུ་ཕྱིན་ནས་རྒྱ་ནག་གི་ཞིང་ཆེན་ཚང་མ་ནས་ད་གང་ལྟར་ཐེན་ཨན་མེན་ཐང་ཆེན་མདུན་ལ་ཡང་མཐའ་མ་དེ་ཡང་སློབ་ཕྲུག་ས་ཡ་1འཛོམས་བྱས། ཨ་ནི་ལོ་རྒྱུས་ནང་ལ་ད་བྱུང་དཀོན་པའི་ཞི་རྒོལ་དེ་སྐབས་དེ་དུས་བྱུང་བ་རེད་པ། རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ཅིག་རྒྱ་ནག་གི་འགོ་ཁྲིད་ཀྱི་ནང་ནས་ཅིག་ད་ལྟ་བ་གུ་ཡངས་འཛིན་མཁན་ཧུའུ་ཡའོ་པང་ར་ཀྲའོ་ཙི་ཡང་རེད། ད་སྐབས་དེ་སློབ་ཕྲུག་གི་ངོ་རྒོལ་བྱེད་དུས་སྒང་ལ་ཀྲའོ་ཙི་ཡང་ཡིན་ན་རྒྱ་ནག་དབུས་གཞུང་དམར་ཤོག་ཚོགས་པ་གི་དྲུང་ཆེ་རེད། ཨ་ནི་སྤྱི་ཟླ་5པ་གི་ཚེས་19ཡིན་པ་ཡོད། ད་སློབ་མ་དེ་ཚོ་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དེ་ངོ་རྒོལ་བྱེད་བཞིན་པའི་སྐབས་དེ་ལ་ཀྲའོ་ཙི་ཡང་ཆེད་མངགས་ངོ་རྒོལ་བྱེད་ས་ལ་ཕྱིན་བྱས་ནས་ཨ་ནི་སློབ་ཕྲུག་ཚང་མ་ལ་ད་ངོ་རྒོལ་འདི་མཚམས་བཞག་རོགས་གྱིས། ཨ་ནི་མཚམས་མ་བཞག་ཡིན་ན་གནས་ཚུལ་སྡུག་ཅག་བྱུང་ས་རེད་ཟེར་དེ་འདྲས་གསུངས་པ་རེད་ཟེར་གྱི་ཡོད་རེད། ད་མི་མང་པོ་ཞིག་གིས་དེ་དུས་སྒང་ལ་རྒྱ་ནག་དབུས་གཞུང་གི་ཕྱོགས་ནས་ཡིན་ན་ཅིག་དྲག་གནོན་བྱེད་ཡ་གི་སྲིད་ཇུས་དེ་གཏན་འབེབས་བྱས་ཚར་ནོ་གི་གཞུག་ནས་ད་ཀྲའོ་ཙི་ཡང་གིས་ཁོ་རང་གི་འདོད་པ་ནང་བཞིན་མ་ཡོང་བ་བྱས་ནས་ད་སློབ་ཕྲུག་ཚོ་ལ་ཅིག་མཐའ་མ་གི་ཉེན་བརྡ་འདྲ་བོ་ཅིག་བཏང་གི་ཡོད་རེད་གསུང་གི་ཡོད་རེད་བ། ད་དེའི་རྗེས་ནས་ག་འདྲས་བྱུང་བ་རེད། དངོས་གནས་ཀྲའོ་ཙི་ཡང་ར་ལི་ཕིན་ར་ཁོ་ཚོ་བར་གྱི་འགལ་བ་ར་དེ་འདྲས་ག་འདྲས་བྱུང་ཡོད་རེད། ད་སྐབས་དེ་དུས་ག་རེ་ཟེར་ན་ད་ལྟ་དྲུག་བཞི་མིང་བཏགས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་སྤྱི་ཟླ་6པའི་ཚེས་པ་4ལ་དྲག་གནོན་བྱས་ནས་དྲུག་བཞི་ཟེར་ལབ་རེད་བ། ལའོ། དེ་བྱུང་ས་དེ་སྤྱི་ཟླ་4པ་ནས་འགོ་ཚུགས་པ་རེད། དཔེར་ན་ང་ཚོ་བོད་ལ་ཆ་བཞག་ན་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་3པའི་10ནས་འགོ་ཚུགས་པ་རེད་དེ། མེ་མདའ་བརྒྱབ་པའི་ཉིན་དཀར་དུ་3པའི་14ལ་བརྒྱབ་ཙང་ཁོ་ཚོས་314དོན་རྐྱེན་ཟེར་གྱི་ཡོད་རེད་བ། ད་སྐབས་དེ་དུས་སློབ་ཕྲུག་ལ་ཡང་དྲག་གནོན་བྱེད་དགོས་འདུག་བྱེད་དགོས་མི་འདུག་ཅེས་ཕྱོགས་གཉིས་ཆགས་པ་དེ་གསལ་པོ་ཡོད་རེད། ད་རྒྱ་ནག་ཉམས་ཞིབ་བྱེད་མཁན་གྱིས་བལྟས་པ་ཡིན་ན། ད་དེ་ཕྱོགས་གཉིས་ཆགས་པའི་སྐབས་དེ་དུས་བྱས་ཙང་ཁོ་ཚོའི་ངོ་བོ་དེ་གཏན་འཁེལ་བྱེད་ཡ་ལ་ཡ། སྐབས་དེ་དུས་ཨ་ནི་ཀྲའོ་ཙི་ཡང་དེ་ཆུ་པ་ར་དེ་ག་པར་བཏང་བ་རེད་ཟེར་ན་བྱང་ཀོ་རི་ཡ་ལ་བཏང་བ་རེད། འཚམས་འདྲི་བྱེད། བྱང་ཀོ་རི་ཡ་ལ་འགྲོ་ཞོར་རིང་སྒང་ལ་ཡ་ཨ་ནི་416ཟེར་ཡ་གི་ཨ་ནི་སྐབས་དེ་དུས་མི་དམངས་ཉིན་རེའི་ཚགས་པར་གྱི་ཆེད་བརྗོད་ཅིག་གི་ནང་ལོགས་ལ་ཡ། ཨ་ནི་སློབ་ཕྲུག་གི་ཞི་བའི་ངོ་རྒོལ་གྱི་དོན་རྐྱེན་འདི་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་ཁབ་མགོ་རྟིང་སློག་ཡ་དང་གུང་ཁྲན་ཏང་སྟོབས་ཤོར་སློག་ཡ་རེད་ཅེས་འདི་བྱུང་བ་རེད། ད་དེའི་སྐབས་ལ་ཡང་ཀྲའོ་ཙི་ཡང་ལ་ཡང་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་རྒྱ་ནག་འགོ་ཁྲིད་ནང་ལ་ཡང་དཔེར་ན་ད་ལྟ་ད་ཕྱི་ལོགས་ཚུར་སླེབས་བསྡད་པའི་སྐབས་དེ་དུས་ཀྲའོ་ཙི་ཡང་གི་རོགས་པ་བྱེད་མཁན་ཡན་ཅཱ་ཆི་རེད། ད་ཁྲེན་དབྱི་ཙི་རེད། དེ་ཚོ་མང་པོས་ཀྲའོ་ཙི་ཡང་ལ་ཡང་སྐབས་དེ་དུས་རྒྱབ་གཉེར་ག་སོ་རེད། རྒྱབ་སྐྱོར་དེ་མོ་སོ་ནས་རྣམ་པ་ཤུགས་ཆེན་པོ་བསྟན་ཡོད། ད་ཡིན་ན་ཡང་མཐའ་མ་དེ་ལ་ཡང་ཨ་ནི་ཏེང་ཞའོ་ཕིང་རང་གིས་ཨ་ནི་ཁོ་རང་གི་ནང་ལ་ཚོགས་འདུ་ཚོགས་བྱས་ཨ་ནི་སློབ་ཕྲུག་བཏང་ཡ་ལ་དྲག་གནོན་བྱས་འདུག་འགོ་ཚུགས་པ་རེད་བ། ད་དུས་དེ་ནས་བྱས་བྱས་ད་ལྟའི་བར་དུ་རྒྱ་ནག་ནང་ལོགས་གནས་སྟངས་ག་རེ་ཡོད་རེད་ཟེར་ན། རང་དབང་ལ་ཡང་འདོད་པ་ཡོད་མཁན་གྱི་རིགས་གཅིག་དང་ཨ་ནི་ཀླད་རྙིང་མཁྲེགས་བཟུང་བྱེད་མཁན་གྱི་འདོད་པ་གཅིག་གི་ཤོག་ཁག་འདི་ད་ལྟ་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡང་མངོན་གསལ་དོད་ལོས་མ་དོད་པའི་བྱས་བསྡད་ཡོད་རེད། དཔེར་ན་ཀྲའོ་ཙི་ཡང་ད་ལྟ་དཔེར་ན་དགོངས་པ་རྫོགས་པའི་དུས་ཚོད་འདི་ཁེལ་དུས་རྒྱ་ནག་ནང་ལ་ཡང་ཞེ་པོ་ཅིག་གི་དྲན་གསོ་བྱེད་ཀྱི་ཡོད་རེད། ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། དེ་ལས་འདི་གས་གང་ག་མངོན་མེད་རེད་མ་གཏོགས་མངོན་གསལ་ཐོག་ནས་སྤེལ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་འདིའི་རྒྱབ་ལ་ཡང་ཨ་ནི་ཞེ་པོ་ཅིག་གི་དམ་དྲག་བྱེད་ཀྱི་ཡོད་རེད། དེ་དམ་དྲག་མ་བྱས་པ་ཡིན་ན་འདི་འདྲས་ཅིག་རྐྱེན་བྱས་བྱས་ཡང་བསྐྱར་དྲུག་བཞི་ལྟ་བུའི་གནས་ཚུལ་ཡོང་གི་རེད་བསམ་བྱས་སེམས་ཁྲལ་ཆེན་པོ་ཡོང་གི་ཡོད་རེད་བ། རེད་རེད་རེད། ད་དྲུག་བཞིའི་དོན་རྐྱེན་ཟེར་དེ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱ་ནག་གི་དམག་དཔུང་ཡོང་བྱས་ནས་སློབ་ཕྲུག་གི་ངོ་རྒོལ་བྱེད་མཁན་ལ་དམ་དྲག་བྱེད་ཡ་ད་དྲག་གནོན་བྱེད་ཡ་གི་ཉི་མ་དེ་དྲུག་བཞིའི་དོན་རྐྱེན་ཟེར་དགོས་པ་རེད། ད་དྲུག་བཞིའི་དོན་རྐྱེན་དེ་བྱུང་ནོ་གི་རྗེས་ནས་ད་སློབ་ཕྲུག་མང་པོ་ཅིག་ཟིན་པ་རེད། མང་པོ་ཅིག་བསད་ཡ་རེད། ད་ག་ཚོད་བསད་ཡོད་མེད་དེ་འདྲའི་གྲངས་ཀ་ཚོ་ད་ལྟ་ར་ཤེས་ཀྱི་ཡོད་པ་མ་རེད། ད་དེའི་གི་ཅིག་དྲག་གནོན་བྱས་ནོ་གི་རྗེས་ནས་དོན་དག་ག་འདྲས་བྱུང་བ་རེད། ད་སློབ་ཕྲུག་མང་པོ་ཅིག་བཙོན་ཁང་ནང་དེ་ཁ་ཤས་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་བཞག་རེད་བ། ལགས་རེད། ད་དེ་ནས་དྲག་གནོན་བྱས་པའི་རྗེས་ལ་ཡ་ད་སྐབས་དེ་དུས་བཞུགས་མཁན་མང་ཆེ་དེ་ད་ལོ་20ཡིན་ན་ད་ལྟ་ལོ་50་60སླེབས་ཚར་བ། ཁོང་ཚོ་མང་ཆེ་དེ་ད་ཕྱི་རྒྱལ་སླེབས་བསྡད་པ་རེད། སྐབས་དེ་དུས་འགྲོ་ས་གཙོ་བོ་གཅིག་ཧྥ་རན་སི་ལ་ཕྱིན་པ་རེད། ད་ད་ལྟའི་གནས་ཐོག་ལ་ཡ་ག་རེ་ཆགས་བསྡད་པ་རེད་ཟེར་ན། ཕྱི་ལོགས་ལ་ཡོད་པའི་དམངས་གཙོ་དོན་གཉེར་བ་ཟེར་དུས་89དང་70དོན་གྲངས་ནང་ལ་དམངས་གཙོའི་ལས་འགུལ་ནང་ཞུགས་མྱོང་མཁན་འདི་ལ་དམངས་གཙོ་དོན་གཉེར་བ་ཟེར་ལབ་ཀྱི་ཡོད་རེད་བ། ད་འདི་གས་དེ་ཕྱི་ལོགས་སླེབས་ནས་རྒྱ་ནག་ཁོ་རང་ཚོས་ཟེར་གྱི་ཡོད་རེད། རྒྱ་མི་ཁོ་རང་ཚོས་ད་བློ་ཕངས་པ་གཅིག་ལ་ག་རེ་ཟེར་ན། ཁོང་ཚོའི་ནང་ལོགས་ལ་ཡང་ཕྱོགས་རབ་ད་ཁ་ཤས་ཤིག་ཆགས་བྱས་རྡོག་རྡོག་གཅིག་ལ་ཡང་སྒྲིལ་ཐུབ་ཀྱི་ཡོད། དོན་དག་གཅིག་དེ། དོན་དག་གཉིས་པ་དེ་ག་རེ་ཟེར་ན། 89ནས་ད་ལྟ་བར་དུ་ལོ་30ཕྱིན་པ་རེད། ལོ་30འི་སྔོན་ལ་བྱུང་བའི་གནས་ཚུལ་འདི་ལ་གཞོན་སྐྱེས་མི་རབས་ཚོས་འདི་ལ་ཡང་ཁུར་བྱེད་ཡ་དང་དོ་སྣང་བྱེད་ཡ་འདི་བོད་པ་ནང་ལྟར་ཁོང་ཚོས་འདང་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཁོང་ཚོས་ནམ་རྒྱུན་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་རྒྱ་མི་ནང་ལ་སྐད་བཤད་པའི་སྐབས་ལ་ཡ། དཔེར་ན་བོད་རིགས་བཙན་བྱོལ་བ་དེ་རྒྱ་རིགས་དང་བསྡུར་བ་ཡིན་ན་ང་ཚོ་བཙན་བྱོལ་བ་རྒན་པ་རེད། ང་ཚོ་59ལ་བཙན་བྱོལ་གྱར་རེད། རྒྱ་མི་དང་ང་ཚོ་གཅིག་པ་རེད། མི་རབས་བརྗེ་པོ་རྒྱག་གི་ཡོད་རེད། དེ་ལས་ཡིན་ནའི་བོད་རིགས་གཞོན་སྐྱེས་ཚོས་59འི་3 པའི་10ལ་ག་རེ་བྱུང་ཡོད་པ་དེ་ད་ལྟ་བརྗེད་ཡོད་མ་རེད། རྒྱ་རིགས་ཀྱི་ནང་ནས་དྲུག་པའི་4ལ་ག་རེ་བྱུང་ཡོད་པ་དེ་ད་ལྟ་བརྗེད་འགྲོ་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་རྒྱ་རིགས་དམངས་གཙོ་དོན་གཉེར་བ་མང་པོ་གཅིག་གིས་ད་གཞོན་སྐྱེས་མི་རབས་ལ་ཡང་དྲུག་བཞིའི་ལོ་རྒྱུས་དེ་ག་འདྲས་སེ་ངོ་རྒོལ་བྱས་པ་རེད། དེའི་ཐོག་ལ་ཡང་ཨ་ནི་བོད་པའི་རྩ་ནས་བསླབ་བྱ་ལེན་ཡག་མང་པོ་འདུག་ཞེས་ད་ལྟ་འདི་འདྲས་ཀྱི་ད་ནམ་རྒྱུན་ཁོང་ཚོ་བགྲོ་གླེང་བྱས་པའི་སྐབས་ལ་ཡང་དེ་ཡོང་གི་ཡོད་རེད། བྱས་ཙང་ཁོ་རང་ཚོ་ནང་ཁུལ་གྱི་རྡོག་རྡོག་དང་གཅིག་གྱུར་དུ་མེད་ཡོང་དུས་རྒྱ་ནག་ནང་ལོགས་ཀྱི་དམངས་གཙོའི་ལས་འགུལ་ལ་ཤུགས་རྐྱེན་བཏང་ཐུབ་ཡ་དེ་ལ་ཡ་ད་སྔར་དང་མ་འདྲ་བའི་སྐྱོན་ཞིག་བརྒྱབ་ཡོང་གི་ཡོད་རེད། རེད། ད་གཅིག་གི་ལ་ཁ་ནས་རྒྱ་ནག་གི་ནང་ལོགས་ནས་དམ་དྲག་ཆེན་པོ་ཅིག་བྱས་ནས་ཅིག་ད་གནས་ཚུལ་དེ་ཚོ་ཅིག་གོ་སྤྲོད་བྱེད་ཡ་དང་སྤྱི་ཚོགས་བརྒྱུད་ལམ་དེ་ཚོ་དམ་དྲག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཡང་དྲུག་བཞི་དོན་རྐྱེན་ར་དེ་འདྲའི་གི་སྐོར་ལ་སྐད་ཆ་བཤད་དུས་སྒང་ལ་ཅིག་འཛིན་བཟུང་བྱེད་ཡ་ར་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ཅིག་ད་རྒྱ་ནག་ནང་ལ་དྲུག་བཞི་དོན་རྐྱེན་ཟེར་ན་རེད། ད་ཕྱི་ལོ་1989གི་དམངས་གཙོའི་ལས་འགུལ་འདི་ངོ་སྤྲོད་བྱེད་ཡ་ལ་ཁོ་ཚོས་ཐབས་ལམ་ག་རེ་སྤྱོད་ཀྱི་ཡོད་རེད། ད་ཁོང་ཚོ་མང་ཆེ་དེ་ག་རེ་ཟེར་ན་དེ་ཤག་སྤྱི་ཚོགས་དྲ་རྒྱ་རེད། སྤྱི་ཚོགས་དྲ་རྒྱའི་ཐོག་ནས་ད་ཁོང་ཚོས་གཅིག་ནས་རྩོམ་ཡིག་སྤེལ་གྱི་ཡོད་རེད། ལྷག་པར་དུ་ག་རེ་ཟེར་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་ཀྱི་རླུང་འཕྲིན་གཉིས་ཡོད་རེད་བ། འདི་རྒྱ་ནག་ནང་ལོགས་ལ་ཡང་ད་གང་ལྟར་ཕྱི་ལོགས་ཀྱི་གནས་ཚུལ་འགྲོ་ཡག་གི་བརྒྱུད་ལམ་གཙོ་བོ་གཅིག་ཆགས་བསྡད་ཡོད་རེད། ད་ལོ་30འི་སྔོན་དང་ད་ལྟ་མ་འདྲ་བའི་ད་ལྟ་གཅིག་ག་རེ་ཟེར་རེད། དྲ་རྒྱའི་དུས་རབས་སོང་ཙང་ད་དེ་ཤག་ཅིག་ཝ་ཊི་སི་ཨེབ་ཟེར་ཡ་རེད་བ། ད་ཝི་ཆེ་ཊི་འདི་འདྲས་ཀྱི་ཐོག་ནས་ད་ཁོང་ཚོས་དྲུག་བཞིའི་གནས་ཚུལ་དེ་མང་པོ་ཞིག་རྒྱ་ནག་ནང་ལ་ཡང་གང་ལྟར་བཀག་སྡོམ་ཡོད་རེད། དེ་ལས་ཕྱི་ལོགས་ནས་ག་རེ་བྱེད་ཀྱི་ཡོད་པ་དེ་རྒྱ་ནག་ནང་ལ་ཡང་ག་ལེ་ག་ལེ་ཁྱབ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་འདི་འདྲས་ཅིག་མང་པོ་ཞིག་ཁྱབ་པ་ཡིན་ན་སྤྱི་ཚོགས་ཐོག་ལ་ཡང་གཞུང་ལ་ཡང་འདོད་པ་མེད་པའི་རྣམ་པ་དེ་ཤུགས་ཆེན་པོ་འདྲ་དེ་ག་ས་ག་ལ་ཡོད་དུས། ད་འདི་འདྲས་ཀྱི་ཅིག་འགོ་ཁྲིད་མཁན་དང་ཏོག་ཙམ་མི་སྣ་གལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། འདི་འདྲས་ཅིག་གི་འགོ་ཁྲིད་བྱས་ཡིད་མ་རངས་པ་ཚང་མ་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན་ཉེན་ཁ་འཕྲད་ཀྱི་བསམ་བྱས། ད་རྒྱ་ནག་ནང་ལ་ཡང་རྩོམ་པ་པོ་གཅིག་དྲ་རྒྱའི་ལས་ཀ་བྱེད་མཁན་གྱི་གཉིས། ད་ག་ནང་དང་སྤྱི་ཚོགས་ནང་ལ་ཡང་ཏོག་ཙམ་འགུལ་སྐྱོད་བཏང་ཐུབ་མཁན་མི་དེ་གས་ལ་ཡང་རྒྱ་ནག་གཞུང་གིས་དུས་ད་ལྟ་ཡིན་ནའི་དམ་དྲག་བྱེད་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་འོ་འདི་རེད། རེད་རེད། ད་རྒྱ་ནག་གི་དམངས་གཙོ་ལས་འགུལ་དང་དྲུག་བཞི་དོན་རྐྱེན་གྱི་རྗེས་ནས་ད་སློབ་ཕྲུག་མང་པོ་ཅིག་ཕྱི་རྒྱལ་ལ་བཙན་བྱོལ་ལ་ཕེབས་རེད་བ། ད་སྐབས་དེ་དང་བསྟུན་ནས་ཅིག་བོད་དོན་ལ་ཁོ་ཚོ་གི་མཐོང་ཚུལ་དེ་འགྱུར་བ་ཆེན་པོ་ཅིག་བྱུང་བ་རེད་བསམ་གྱི་འདུག་དེའི་སྔོན་ན་ཡིན་ན། དགོངས་དག་ཁོ་ཚོས་བོད་དོན་གྱི་སྐོར་ཤེས་རྟོགས་ཞེ་དྲག་མི་འདུག་བ། ད་ཁོ་ཚོ་ཅིག་ཕྱི་རྒྱལ་ལ་ཕྱིར་ལོག་ཡོང་བྱས་ནས་གཞི་ནས་ད་བོད་པ་གི་ཅིག་བཤད་བསྡད་ཀྱི་འདུག་དངོས་གནས་དོན་དག་ག་རེ་བྱུང་བ་ཡིན་ན་ཟེར་ནས་ཅིག་བོད་ཀྱི་གནས་ཚུལ་ལ་ཁོ་ཚོ་རྒྱུས་ལོན་བྱེད་ཡ་གོ་སྐབས་ཅིག་རག་རེད་བ། དེ་རེད་དེ་རེད། དེ་ང་ཚོ་ད་ཁོ་རང་ཚོ་མི་བཙན་བྱོལ་གྱར་བ་འདི་རྒྱ་མིའི་ངོས་ནས་བཤད་ན་མི་བློ་ཕམ་པོ་རེད་དེ། འདི་ཡང་རང་དབང་ལུང་པའི་ནང་ལ་ཡ་ད་རྒྱ་རིགས་སྐབས་དེ་དུས་ཀྱི་སློབ་ཕྲུག་དེ་ཚོ་མང་ཆེ་གཞོན་ནུ་ཤེས་ཡོན་ཅན་བརྩི་དགོས་རེད་བ། དེ་གས་དེ་སླེབས་ཨ་ནི་དེ་སླེབས་ཡོང་དུས་ཁོང་ཚོ་རང་དབང་ལུང་པའི་ནང་ཡོད་ཙང་རྒྱ་ནག་ནང་ལོགས་བསྡད་དུས་ནང་ལྟར་གྱི་འཇིགས་སྣང་དེ་ཡང་མེད་པ་བྱས་བྱས་བོད་ཀྱི་གནད་དོན་ལ་ཡང་རྒྱུས་ལོན་བྱེད་ཡ། ལོ་རྒྱུས་ཐོག་གི་བོད་ཀྱི་གནས་བབ་དེ་ག་འདྲ་རེད། ལོ་རྒྱུས་ཐོག་གི་བོད་ཀྱི་གནས་བབ་འདིའི་ཐོག་ནས་ད་ལྟའི་བོད་པའི་ཚོའི་ཨ་ནི་དགོས་འདུན་དེ་ག་རེ་རེད། སྐྱབས་མགོན་རིན་པོ་ཆེའི་མཛད་པ་དེ་ག་འདྲས་བསྐྱང་གི་ཡོད་རེད། རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་རེད་དེ་ག་འདྲས་ཡོད་རེད། ད་འདི་གས་རྒྱ་རིགས་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་ཕྱིན་ཡོད་རེད། ད་བན་དེ་ལ་མཁྱེན་གྱི་རེད་བ། ལའོ། བྱས་ཙང་ཁོ་ཚོ་ཕ་གིར་ཕྱིན་རྗེས་མཐོང་ཡོང་དུས་ད་བོད་པའི་གཞིས་ཆགས་ཁག་གི་འཛུགས་སྟངས། བོད་པའི་སློབ་གྲྭ་བཙུགས་སྟངས། ཨ་ནི་ལྷག་པར་དུ་ང་ཚོའི་དམངས་གཙོ་ལག་ལེན་བསྟར་ཡག་འདི་གས་འདི་མ་འོངས་པ་རྒྱ་ནག་ལ་ཡང་མིག་དཔེ་བསྟན་ཐུབ་ཐུབ་ཅེས་ཁོ་རང་ཚོས་ལབ་ཀྱི་ཡོད་རེད་བ། བྱས་ཙང་དྲུག་བཞིའི་དོན་རྐྱེན་འདི་སྤྱིར་བཏང་ག་རེ་རེད་ཟེར་ན། དྲུག་བཞིའི་དོན་རྐྱེན་བྱུང་བའི་རྗེས་ལ་ཡང་དཔལ་འབྱོར་སྲིད་ཇུས་དེ་མུ་མཐུད་ལྷུག་ལྷུག་བྱས། ཆབ་སྲིད་ལ་ཞེ་པོ་ཅིག་དམ་དྲག་བྱས། འདིས་ང་ ང་ཚོ་བོད་པའི་ཐོག་ལ་ཡ་ཅིག་འགུལ་སྐྱོད་རྒྱག་ལ་ཡ་ཏོག་ཙམ་ཅིག་སྐྱོན་བརྒྱབ་བསྡད་ཡོད། ག་རེ་ཟེར་ན་ཕ་གི་རྒྱ་ནག་ལ་དམ་དྲག་ཡོད་དུས་ཆབས་ཅིག་བོད་ལ་དམ་དྲག་སླེབས་པ་རེད་བ། ད་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན། རྒྱ་རིགས་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀ་གིས་གཙོས་པའི་ནུབ་ཕྱོགས་ལུང་པ་ཁག་ལ་བཙན་བྱོལ་སླེབས་ཡོང་དུས་ཁོང་ཚོས་ད་ག་རེ་ཟེར་ན་བོད་དོན་རྒྱུས་ལོན་བྱས། ཨ་ནི་ཁོང་ཚོས་རྩོམ་ཡིག་སྤེལ། གཏམ་བཤད་སྤེལ། དེ་འདྲས་བྱས་ཡོང་དུས་འདིས་ཡང་བོད་པའི་ཐོག་ལ་ཡ་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་བོད་ཀྱི་དངོས་ཡོད་གནས་ཚུལ་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཁྱབ་བསྒྲགས་འགྲོ་ཡ་ལ་ཡ་ཨ་ནི་ཁོང་ཚོ་བཙན་བྱོལ་བ་ཚོས་ཏན་ཏན་ཕན་ཐོགས་བྱུང་ཡོད་རེད། རེད། ད་ད་ལྟ་ཁྱེད་རང་ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་རྒྱ་ནག་གི་དམངས་གཙོ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་གྱི་འགོ་ཁྲིད་གཙོ་བོ་གཅིག་ཡིན་ན་ཝང་ཏེན་ཟེར་ཡ་དེ་རེད། ད་ག་ནང་བཞིན་གྱི་ཡང་གཅིག་ཀྲོའུ་ཙི་ཡང་གི་ལྟ་བ་ལ་རྒྱབ་སྐྱོར་བྱེད་མཁན་ཡན་ཅ་ཆི་རེད། ད་ཝང་ཏེན་དང་ཡན་ཅ་ཆི་གཉིས་ཆ་ཡིན་ན་ང་ཚོ་བོད་པ་འཛོམས་ས་དང་བོད་ཀྱི་གནད་དོན་ལ་དོ་སྣང་ཤུགས་ཆེན་པོ་བྱེད་མཁན་ཅིག་རེད་འདུག་བ། ཨ་ནི་ཅིག་ལགས་རེད། ད་ཁྱེད་རང་དེ་ཁོ་རང་ཚོ་ལ་འབྲེལ་འདྲིས་མང་པོ་ཅིག་ཡོད་ཙང་ཁོ་རང་ཚོའི་ངོས་ནས་ཅིག་རྒྱ་ནག་དམངས་གཙོ་ཅན་དུ་འགྱུར་ཡ་ལ་རེ་བ་ག་རེ་བྱེད་ཀྱི་ཡོད་དེང་སང་། ད་ཁོང་ཚོས་རྒྱ་ནག་དམངས་གཙོ་འགྱུར་ཡ་དེ་ད་ཁོང་ཚོས་འབད་བརྩོན་ཏན་ཏན་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ཁག་ཅིག་གི་བསམ་བློའི་ནང་ལོགས་ལ་ག་རེ་ཟེར། ང་ཚོ་འབད་བརྩོན་བྱེད་དགོས་ཀྱི་རེད་དེ། ད་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན། ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་རྒྱ་ནག་ལམ་སང་དམངས་གཙོ་ཆགས་ཟེར་དུས་ཞེ་པོ་ཅིག་གི་ཁག་པོའི་རྣམ་པ་ཅིག་ཁོང་ཚོས་མཐོང་གི་ཡོད་རེད། རེད་དེ། ཁོང་ཚོས་ཕྱོགས་གཅིག་ནས་ཡང་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་ད་ལོ་30འི་སྔོན་གྱི་རྒྱ་ནག་དང་ད་ལྟ་བསྡུར་བ་ཡིན་ན། འདི་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་ནང་ལོགས་ལ་ཡ་སྔ་ཕྱི་མེད་བཞིན་འགྱུར་བ་འགྲོ་གི་རེད། དེ་ཡིན་དུས་གང་ལྟར་འགྱུར་བ་དེ་ག་དུས་འགྲོ་གི་རེད། ག་འདྲས་འགྲོ་གི་རེད་ཟེར་ན། མི་ཚོ་རྦད་དེ་ཡིད་མ་ཆེས་པ་ཅིག་ནང་ལ་ཡ་ཏན་ཏན་འགྱུར་བ་འགྲོ་གི་རེད་ཞེས་ཁོང་ཚོས་འདི་ལབ་ཀྱི་ཡོད་རེད། དེ་བྱས་ད་ཉེ་ཆར་ད་ལྟ་འདི་སྔོན་མ་རྒྱ་ནག་ནས་ཚུར་ཡོང་མཁན་གྱི་སློབ་ཕྲུག་མང་པོ་ཅིག་ད་ད་ལྟ་འདི་89འི་གནས་ཚུལ་བྱུང་ནས་ལོ་30འཁོར་བའི་དུས་ཆེན་དེའི་སྔ་ནུབ་ཏུ་ད་སྔར་བྱུང་མ་མྱོང་བ་ཅིག་ག་རེ་ཉེ་ཆར་ག་རེ་བྱུང་བ་རེད་ཟེར་ན། ཁོང་ཚོ་ཁག་ཅིག་སྐུ་ཚབ་ཁག་ཅིག་ཐའེ་ཝན་ལ་ཕྱིན་བྱས་ཐའེ་ཝན་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཁོང་ཚོ་ལ་ཡང་ཐུག་འཕྲད་ཅིག་བྱས་ཤག་ད་འདི་ཐའེ་ཝན་སྲིད་འཛིན་གྱིས་དམངས་གཙོའི་མི་སྣ་ཡོངས་གྲགས་ཀྱི་ཐོག་ནས་ཐུག་འཕྲད་བྱས་པ་འདི་ད་རེས་དང་པོ་རེད། དེ་དང་འདི་འདྲ་ཡིན་དུས་འདི་རྒྱ་རིགས་སློབ་ཕྲུག་ཁོ་རང་ཚོས་བརྩིས་པའི་ནང་ལས། ཨ་ནི་ཐའེ་ཝན་འདི་ད་གཅིག་ནས་ག་རེ་ཟེར་ན་རྒྱ་རིགས་ཀྱི་སྤྱི་ཚོགས་ཡིན་པ་གང་ཞིག་ལ་དམངས་གཙོ་ལག་ལེན་བསྟར་ཡ། ད་ཁོང་ཚོས་རེ་བ་བརྒྱབ་ས་གཉིས་འདི་ཐའེ་ཝན་དང་ཧོང་ཀོང་གི་ནང་ལོགས་ནས་ཨ་ནི་རྒྱ་ནག་དམངས་གཙོའི་ཐོག་ལ་ཡ་ནུས་པ་ཐོན་ཐུབ་ཐོན་ཡག་གི་རེ་བ་འདི་རྒྱ་རིགས་དམངས་གཙོ་དོན་གཉེར་བ་མང་ཆེ་གིས་འདི་གཉིས་ལ་ཡ་བཅོལ་གྱི་ཡོད། རེད། ད་མང་པོ་ཅིག་གིས་ཅིག་རྒྱ་ནག་དམངས་གཙོ་ཅན་དུ་མ་གྱུར་བའི་སྔོན་ལ་རྒྱ་ནག་གཞུང་གིས་ད་89ལོ་གི་དམངས་གཙོ་ལས་འགུལ་དང་སྐབས་དེ་ལ་འདས་གྲོངས་སུ་གྱུར་བའི་མི་དེ་ཚོ་དཀར་འདོན་བྱེད་དགོས་ཀྱི་འདུག་ཁོ་ཚོ་ལ་ཉེས་པ་མེད་ཡ། ད་དཔེར་ན་ཐེན་ཨན་མེན་གྱི་ཨ་མའི་ཚོགས་པ་ཟེར་ནས་དེ་འདྲའི་ཅིག་བཙུགས་ཡོད་རེད། དེ་འདྲའི་བྱེད་དུས་ང་རྒྱ་ནག་གི་ངོས་ནས་ད་ལྟ་ཡིན་ན་ར་དེ་ཅིག་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་དང་རྒྱལ་ཁབ་མགོ་རྟིང་སློག་མཁན་ཅིག་མ་གཏོགས་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་ཅིག་རེད། དེ་དཀར་འདོན་བྱེད་ཡ་ལ་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད་ཁོ་ཚོས། ད་ཁོང་ཚོས་དཀར་འདོན་བྱེད་ཡ་ལ་ཡ་ག་རེ་ཟེར་ན། ད་དམངས་གཙོའི་གཙོ་བོ་གཅིག་ཏུ་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། 89འི་ནང་ལ་བྱུང་བའི་ལོ་རྒྱུས་འདི་མ་བརྗེད་པ་བྱས་བྱས། ཨ་ནི་ག་དུས་ཡིན་ནའི་ལས་གཞོན་སྐྱེས་ཀྱི་བསམ་བློའི་ནང་བླུག་ཡ་འདི། ད་ག་ད་སྔ་ཕྱི་མ་གཏོགས་རྒྱ་ནག་འགྱུར་བ་ཕྱིན་པའི་ཉིན་ཁ་དེ་ལ་ཡ་ཨ་ནི་ལིའུ་སི་ཕིང་ཧྥན་ཟེར་ད་དག་ཐེར་བྱེད་དགོས་ཀྱི་རེད། དེ་ལ་ཡ་དཀར་འདོན་བྱེད་དགོས་ཀྱི་རེད། བྱས་ཙང་ག་རེ་ཟེར་ན། མི་སྒེར་ཐེན་ཨན་མེན་གྱི་ཨ་མ་ཏིང་ཙི་ལིང་ཟེར་ཡ་དེ་སྐབས་དེ་དུས་རྒྱ་ནག་ནང་ལ་ད་མཚོན་བྱེད་རབ་བྱས་བྱས་བརྩི་གི་ཡོད་རེད། དེ་ཡིན་དུས་ད་ད་ལྟ་ཁོང་ཚོས་གལ་ཆེ་ཤོས་དེ་མང་པོ་ཅིག་གིས་ད་ཐུབ་ནས་མ་ཐུབ་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྐབས་དེའི་སློབ་ཕྲུག་དེ་གས་ད་ལྟ་ལོ་50་60སླེབས་པ་རེད། ད་དུང་ལོ་50ཕྱིན་པ་ཡིན་ན་70་80སླེབས་འགྲོ་གི་རེད། དེ་འདྲ་ཡིན་དུས་གཞོན་སྐྱེས་ཀྱི་ད་80后ཟེར་དུས་80ཐམ་པའི་རྗེས་ལ་སྐྱེས་མཁན་གྱི་གཞོན་སྐྱེས་དེ་གས་ཀྱི་བསམ་བློའི་ནང་ལ་ཡ། ཨ་ནི་སྐབས་དེ་དུས་དྲུག་པའི་ཚེས་པ་4ལ་རྒྱ་ནག་ནང་ལ་ག་རེ་བྱུང་བ་རེད་ཟེར་ཡ་དེ་ཀླད་པའི་ནང་ལ་ཡ་བསླབ་བྱ་ཡག་པོ་ཞིག་བརྒྱབ་ཐུབ་ན། ཨ་ནི་དྲུག་བཞིའི་དོན་རྐྱེན་ལ་ཡ་སྔ་ཕྱི་མ་གཏོགས་དཀར་འདོན་གྱི་ཉི་མ་ཅིག་ཤར་གྱི་རེད་ཟེར་ད་ཁོང་ཚོས་རེ་བ་དེ་བརྒྱབ་ཡོད་རེད། རེད། ད་དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་30འགོར་བ་རེད། ད་དེ་ལ་ཅིག་དྲན་གསོ་ཟེར་ན་དེ་འདྲའི་མང་པོ་ཅིག་ཡོད་རེད། ལོ་10འཁོར་དུས་སྒང་ལ་ཕྱི་ལོ་1999ལོ་ཡིན་ན་ཡང་ཧང་ཀང་དུ་བ་ནས་མི་ས་ཡ་དེ་འདྲའི་འཛོམས་བྱས་ནས་ངོ་རྒོལ་བྱས་ཡོད་རེད། དེ་རྗེས་ནས་ལོ་20གི་རྗེས་ན་གང་ལ་གང་འཚམ་དྲན་གསོ་བྱས་ཡོད་རེད། ད་ད་ལྟ་གི་ད་དྲུག་བཞིའི་དོན་རྐྱེན་དེ་ལ་འཁོར་ནས་ལོ་30འཁོར་དུས་སྒང་ལ་ཅིག་རྒྱ་ནག་ནང་ཡིན་ན་རེད། རྒྱ་ནག་གི་ཕྱི་ལོགས་ཡིན་ན་རེད། དེའི་སྐོར་ལ་ཅིག་ལས་འགུལ་ར་དེ་ཚོ་ཐབས་ཤེས་ག་རེ་བྱས་ཡོད་རེད་ད་ཅིག་ད་ཁོང་ཚོས་ད་ལྟ་ཕྱི་ལོགས་ནས་ད་ཐུག་བྱས་པ་ཡིན་ན། ད་རྒྱ་ནག་ནང་ལོགས་ལ་དྲུག་བཞི་རང་དྲན་གསོ་བྱེད་ཐུབ་ཡག་ཟེར་མཁན་ཡོད་མ་རེད་བ། ག་རེ་ཟེར་ན་རྒྱ་ནག་གཞུང་གི་དམ་དྲག་རེད། ལས་འགུལ་དེའི་ངོ་བོ་ལ་ཡ་ད་ལྟའི་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ཁོང་ཚོའི་ལྟ་སྟངས་དེ་ལ་ཡ། ད་དེ་ཤུགས་ཆེ་ཤོས་དེ་ག་པར་ཡོང་གི་ཡོད་རེད་ཟེར་ན། ཧོང་ཀོང་ནང་ལ་ཡོང་གི། ཧོང་ཀོང་ནང་ལོགས་ལ་ཆ་བཞག་པ་ཡིན་ན། ལས་འགུལ་དེ་འདྲ་ཚར་ཚོར་མང་པོ་ཡོད་མ་རེད། གཅིག་ཡོད་པ་གཅིག་ལ་ཡ་སྐབས་རེ་མི་འབུམ་ཕྲག་ཁ་ཤས་འཛོམས་ཡོང་གི་ཡོད་རེད། ད་རྒྱ་ནག་ཨ་རིའི་ནང་ལོགས་དཔེ་མཚོན་བཞག་པ་ཡིན་ན། ད་ལྟ་ག་རེ་རེད་ཟེར་ན། མང་པོ་གཅིག་གིས་ངས་ཁོང་ཚོར་བསམ་འཆར་འདི་འདྲ་བཤད་པ་ཡིན། དྲུག་བཞིའི་དོན་རྐྱེན་འདི་ཕྱོགས་ཚང་མས་བྱེད་མ་དགོས་པ་བྱས། ཕྱོགས་གཅིག་གིས་བྱེད་ཐུབ་པ་ཡིན་ན། ཚང་མ་རུག་རུག་བྱས་གཅིག་བྱེད་ཐུབ་པ་ཡིན་ན་ནུས་པ་ཆེན་པོ་ཐོན་གྱི་རེད། ཡིན་ནའི་འདི་ད་ལྟའི་ཆ་ལ་ཡ་ཡོང་ཡ་ཏོག་ཙམ་ཁག་པོ་རེད་ཤག་དཔེར་ན་ཝ་ཤིང་ཊོན་ཌི་སི་ལ་ཆ་བཞག་པ་ཡིན་ན། ཝ་ཤིང་ཊོན་ཌི་སི་རང་ལ་ཕལ་ཆེར་དྲུག་བཞིའི་དོན་རྐྱེན་གྱི་དྲན་གསོ་བྱེད་ཡ་ལས་འགུལ་སྣ་ཁ་མ་འདྲ་ངས་འདུག་གོ་ཡ་བྱས་ན་གསུམ་བཞི་ཅིག་ཡོད་པའི་སྐད་ཆ་འདུག་དེ་དང་གསུམ་བཞི་དེ་ཕྱོགས་གཅིག་ལ་བསྒྲིལ་བྱས་ཝ་ཤིང་ཊོན་ཌི་སི་ནས་རེད། ནིའུ་ཡོག་གྲོང་ཁྱེར་ནང་ལ་ཆེན་པོ་ཅིག་བྱེད་ཐུབ་པ་ཡིན་ན། འདིས་རྒྱ་ནག་ནང་ལ་ཡང་ཏན་ཏན་གྱི་ཤུགས་རྐྱེན་བཏང་ཐུབ་ཀྱི་རེད་བསམ་གྱི་འདུག་རེད་དེ། ད་འདི་ད་ལྟ་རྒྱ་རིགས་ཚོས་འབད་བརྩོན་བྱེད་ཀྱི་དེ་ལས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་ཕྱོགས་ཚང་མ་གཅིག་ཟེར་ཡ་དེ་ཏོག་ཙམ་ཁོང་ཚོ་ཁག་པོ་རེད་ཟེར་བྱས་ཁོང་ཚོས་དེ་འདྲས་ངོས་འཛིན་བྱེད་ཀྱི་འདུག་དེ་འདྲ་ཡིན་དུས་དྲུག་བཞིའི་ལས་འགུལ་གྱི་ཐོག་ནས་ད་ཅིག་འདི་བར་གྱི་ག་རེ་ཟེར་རོལ་དབྱངས་ཀྱི་འདུ་འཛོམས་ཚོགས་ཡ། སྙན་ངག་གྱེར་འདོན་གྱི་འདུ་འཛོམས་ཚོགས་ཡ། ད་ག་ནང་ལྟར་གྱི་ད་ད་ལོ་ཁོང་ཚོས་འདི་འདྲ་གཟུགས་འདྲ་མི་འདྲ་བཟོས་བྱས། དཔེར་ན་གཙོ་བོ་གཅིག་དེ་ཁོང་ཚོས་འདི་བྱེད་པ་རེད། སྐབས་དེ་དུས་དྲུག་བཞིའི་དོན་རྐྱེན་ལ་ཡ་ད་ལྟ་ཊེན་འདུག་ག་ཐང་ག་བཏང་བྱས་མི་གཅིག་མདུན་ལངས་བསྡད་ཀྱི་ཡོད་ཤག་འདུག་ག་འོ་འདི་མི་དེ་འཚོལ་ཡ་ཟེར་ལས་འགུལ་ཞིག་སྤེལ་གྱི་ཡོད་རེད། ད་མི་དེ་སུ་ཡིན་མིན་ད་ལྟ་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། ཐང་ག་རེ་མདུན་ལངས་བསྡད་མཁན། ད་དེ་འདྲའི་ལས་འགུལ་སྣ་ཚོགས་སྤེལ་ཡོང་དུས་རྒྱ་ནག་ནང་ལོགས་ལ་ཡང་ཤུགས་རྐྱེན་ཆེ་ཆུང་ལ་མ་ལྟོས་པའི་གཅིག་འགྲོ་གི་ཡོད་རེད། རེད་དེ། ད་རྡོག་རྩ་གཅིག་སྒྲིལ་བྱས་བྱས་ལས་འགུལ་ཆུང་ཙག་ཆུང་ཙག་མང་པོ་བྱས་གཅིག་བྱེད་ཐུབ་པ་ཡིན་ན། འདི་ཏན་ཏན་རྒྱ་ནག་ནང་ལ་ཡང་དྲུག་བཞིའི་གནས་ཚུལ་དྲན་གསོ་བྱེད་ཡ་ལ་ཕན་ཐོགས་ཆེན་པོ་བྱུང་གི་རེད་བསམ་གི། དེ་ནས་འདི་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡང་ཕལ་ཆེར་ཁག་པོ་ཁག་པོ་རེད་ཟེར་ཁོང་ཚོས་ད་ག་རང་ངོས་འཛིན་བྱེད་ཀྱི་འདུག་རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཕྱིའི་རྒྱལ་ཁབ་ན་ག་ལ་གང་འཚམ་དུས་དྲན་དྲན་གསོ་དེ་འདྲ་བྱེད་ཀྱི་ཡོད་རེད། ད་རྒྱ་ནག་ནང་ནས་ཡིན་ན་ཅིག་ཧ་ཅང་གི་ཁག་པོ་རེད་ཟེར་ཁྱེད་རང་གིས་གསུངས་སོང་། ད་ཡིན་པ་ཡིན་ན་ར་ཅིག་རྒྱ་ནག་ནང་ལོགས་ནས་འདས་པའི་ལོ་30་གི་རིང་ལ། ད་ལོ་30་ལོ་40་སླེབས་མཁན་གྱི་གཞོན་སྐྱེས་དེ་ཚོ་གིས་ར་ཕལ་ཆེར་དྲུག་བཞིའི་དོན་རྐྱེན་ཟེར་ག་རེ་ཡིན་ནའི་ཤེས་ཀྱི་ཡོད་མ་རེད། ཨ་ནི་ཅིག་ཡང་ད་རྒྱ་ནག་ནང་ན་ར་སློབ་མ་དེ་ཚོ་ལ་ཡང་རྟོགས་སད་ཟེར་ན་རེད། ལྟ་བ་འདྲ་མོ་སད་ཅིག་ཡང་སློབ་ཕྲུག་གི་འགོ་ཁྲིད་ནས་དེ་ལ་ཅིག་དྲན་གསོ་བྱེད་ཡ་དེ་འདྲའི་བྱུང་མ་སྲིད་པ་མ་རེད་བ། དེ་ཚོ་ལ་ཅིག་དེང་སང་གི་གནས་སྟངས་ལ་བལྟས་ན་དེ་འདྲའི་བྱུང་གི་རེད་བསམ་གི་འདུག་བས། ད་འདས་པའི་ལོ་གཅིག་གཉིས་ཀྱི་ནང་ལ། ད་འདས་པའི་ལོ་གཅིག་གཉིས་ཀྱི་གནས་ཚུལ་ནང་ལ་བལྟས་པ་ཡིན་ན། གང་ལྟར་དྲུག་བཞི་ཞེས་ཐད་ཀར་མ་ལབ་ནས་དཔེ་ཆ་བཞག་པ་ཡིན་ན། ད་ཆིང་ཧྭ་སློབ་གྲྭ་ཆེན་མོའི་ནང་གི་དགེ་རྒན་ཆེན་མོ་དེ་འདྲས་ཀྱིས་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་འགྲིག་མེད་པ་དེ་མངོན་གསལ་དོད་པའི་སྐྱོན་བརྗོད་བྱས་ཡོད་རེད། དེ་སྐྱོན་བརྗོད་བྱས་ནས་ཁོང་ཚོ་དཔེར་ན་སློབ་གྲྭའི་དགེ་རྒན་ཆེན་མོའི་གོ་གནས་ནས་གཡུགས་བྱས། དེ་འདྲའི་གནས་ཚུལ་བྱུང་བའི་རྗེས་ལ་ཡ་ད་ལྟ་ཆིང་ཧྭ་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཡོད་རེད། ཉེ་ཆར་རང་གོ་གནས་ཡོད། ད་འདི་བྱུང་བའི་རྗེས་ལ་ཡ་འདི་ལ་ཡ་སློབ་ཕྲུག་གིས་ལྷག་པར་དུ་ཆིང་ཧྭ་ཡུ་ནི་ཝར་སི་ཊི་འདིའི་སློབ་ཕྲུག་དང་སློབ་ཕྲུག་གཞན་དག་གིས་འདི་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་སྒྲ་དེ་མང་པོ་ཐོན་སོང་ང་། བྱས་ཙང་འདི་ལ་ཡ་བལྟས་ཡོང་བའི་སྐབས་ལ་ཡ་89་འི་རྗེས་ལ་སྐྱེས་པའི་ཕྲུ་གུ་ལོ་30་ཡན་འདབ། ཡང་མིན་ན་30་ནང་ཚུད་ཀྱི་གཞོན་སྐྱེས་མི་རབས་འདི་གའི་བསམ་བློའི་ནང་ལོགས་ལ་ཡ་ལྟ་བ་ཏོག་ཙམ་གུ་ཡངས་པོ་འཛིན་མཁན་འདི་འདྲས་ལ་རྒྱ་ནག་གཞུང་གིས་ཨ་ནི་དྲག་གནོན་དང་རྡུང་རྡེག་བཏང་ཡ་འདི་ལ་ཡ་སློབ་ཕྲུག་ཚོས་ཡིད་མ་རངས་པ་འདི་ཉེ་བའི་ད་ལྟ་པྲོ་ཕེ་སར་དེའི་དཔེ་མཚོན་ནས་ཞུས་པ་ཡིན་ན་གསལ་པོ་ཡོད་རེད། ད་འདི་ཧོབ་སྟེ་བལྟས་ན་ཁག་པོ་ཡོད་རེད། དེ་ལས་མ་འོངས་པའི་ཡོང་རྒྱུ་བསྡད་པའི་ལོ་ཟླའི་ནང་ལོགས་ལ་གལ་སྲིད་རྒྱ་ནག་ནང་ཏོག་ཙམ་འགྱུར་བ་ཅིག་ཕྱིན་པ་ཡིན་ན། ད་དྲུག་བཞིའི་དོན་རྐྱེན་ནང་ད་འཛོམས་ཐུབ་ཡོང་མ་ཡོང་དེ་གཞོན་སྐྱེས་མི་རབས་ཀྱིས་རྒྱ་ནག་གཞུང་གི་ད་ལྟའི་ལས་ཀ་བྱེད་སྟངས་འདི་ཕྱི་གསལ་ནང་གསལ་མེད་པ་དང་རང་དབང་མེད་པ་འདི་ཁོང་ཚོས་གསལ་པོ་ཤེས་ཀྱི་ཡོད་རེད། ཤེས་ཡོན་ཅན་གྱི་ནང་ལོགས་ལ་ད་ལི་པི་རལ་བསམ་བློ་བཏང་མཁན། གུ་ཡངས་པོ་བསམ་བློ་བཏང་མཁན་ཤེས་ཡོན་ཅན་མང་པོ་ཡོད་རེད་བ། དེ་གས་འདི་མ་འོངས་པ་འགྱུར་བ་ཏོག་ཙམ་ཕྱིན་པ་ཡིན་ན། གཅིག་ནས་གཞོན་སྐྱེས་སློབ་ཕྲུག་བྱས། གཉིས་ནས་ཏོག་ཙམ་བསམ་བློ་གུ་ཡངས་པོའི་ཤེས་ཡོན་ཅན་འདི་གས་འདི་མ་འོངས་པ་རྒྱ་ནག་ནང་ལ་ཡང་འགུལ་སྐྱོད་ད་ཐེབས་ཐུབ་མཁན་གྱི་སྤྱི་ཚོགས་ཀྱི་ནུས་པ་གཙོ་བོར་ཆགས་འགྲོ་གི་རེད་བསམ་གྱི་འདུག་རེད། ད་ད་ལྟ་དེ་རིང་ང་གཉིས་ཀྱིས་བཤད་བསྡད་ཡ་འདི་ན་ལོ་30་གི་སྔོན་ན་བྱུང་བའི་དོན་དག་ཅིག་བཤད་ཀྱི་ཡོད་རེད། དེ་ཡང་རྒྱ་ནག་ནང་ནས་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་ལས་འགུལ་ཆེ་ཤོས་དེ་རེད། ད་ཡིན་ན་ལོ་30་གི་རྗེས་ནས་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་ན་ད་ལྟ་ད་ག་རང་ཕལ་ཆེར་བསྡད་བསྡད་ཡ་འདྲ་བོ་ཅིག་ཡོད་རེད། ཨ་ནི་ད་དྲུག་བཞིའི་དོན་རྐྱེན་འདི་གི་ཅིག་རྒྱ་ནག་ཟེར་ན་རེད། རྒྱལ་སྤྱིའི་སྒང་ནས་རྒྱ་ནག་གི་ལྟ་ཚུལ་ལ་འགྱུར་བ་ག་འདྲ་ཅིག་ཕྱིན་ཡོད་རེད་བསམ་གི་འདུག་ད་དེ་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ཡང་སྐབས་དེ་དུས་དྲུག་བཞིའི་དོན་རྐྱེན་བྱུང་ནས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་ཡིན་ནའི་ལས་ད་ལྟ་ག་རེ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་ནག་གི་དཔལ་འབྱོར་འདི་གོང་འཕེལ་ཆེན་པོ་ཕྱིན་ཙང་། ཆབ་སྲིད་ཐོག་ལ་ཡང་ག་འདྲས་ཀྱི་དམ་དྲག་བྱས་པ་ཡིན་ནའི་ལས་རྒྱ་ནག་ལ་ཡང་ད་ག་རེ་ཟེར་དགོས་རེད། འགུལ་སྐྱོད་བཏང་ཐུབ་ཡ་དེ་ད་ལྟ་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་རི་གཞུང་ཆ་བཞག་པ་ཡིན་ན་དངོས་གནས་བྱས་ན་ཨ་མི་རི་ཀ་གི་གཞུང་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་འདས་པའི་ལོ་ཟླའི་ནང་ལ་འབད་བརྩོན་བྱས་རྗེས་ཨ་ནི་རྒྱ་ནག་འདི་འཛམ་གླིང་གི་ད་དམངས་གཙོའི་ལུང་པའི་ནང་ལ་ཁྲིད་ཐུབ་ཡག་ཁོང་ཚོ་དམིགས་ཡུལ་འདི་རེད་པ། ད་ད་ལྟ་རྒྱ་ནག་ལ་ཡ་ཞིབ་འཇུག་གནང་མཁན་ཁག་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱ་ནག་གི་དཔལ་འབྱོར་གོང་འཕེལ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་རི་གཞུང་གིས་ཞེ་པོ་ཅིག་གི་བསྟུན་མཁས་བྱས་བསྡད་པ་འདི་ཨ་ནི་རྒྱ་ནག་དམངས་གཙོའི་ཁྲིད་ཡག་གི་ཚབ་ལ་ཨ་ནི་གུང་ཁྲན་ཏང་བརྟན་པོ་བཟོ་ཡ་ལ་ཡ་ཁོང་ཚོས་འདི་འདྲས་ཀྱི་ད་ལྡོག་ཕྱོགས་ཀྱི་ནུས་པ་འདི་འདྲས་ཐོན་བཞག་ཟེར་བྱས་འདི་ལབ་ཀྱི་ཡོད་རེད། ལགས་སོ། རྒྱལ་སྤྱིའི་ཐོག་ནས་ག་རེ་ཟེར་ན་ཤུགས་རྐྱེན་འདི་ ཏག་ཏག་ཅིག་ད་ལྟ་ཤུགས་ཆེན་པོ་ད་ག་ཙིག་གི་འགུལ་སྐྱོད་བཏང་ཐུབ་ཡག་ཤུགས་རྐྱེན་དེ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་རིང་ཀུན་དགའ་ལགས་ཀྱིས་རྒྱ་ནག་ནང་དུ་བྱུང་བའི་ཕྱི་ལོ་1989ལོའི་དམངས་གཙོའི་ལས་འགུལ་གྱི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་།